རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། Hello guys, རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to our YouTube channel. ཨ་ནི་ཚང་མ་བདེ་པོ་བདེ་རྒྱ་ཡིན་གྱི་རེད། ཨ་ནི་དེ་རིང་ལྷག་དཀར་བཟང་ཚང་མ་ལ། ཨ་ནི་དེ་ཞོགས་པ་ཆུ་ཚོད་5་ཕྱེད་ཀ་ལ་ཆུ་དེ་ད་ཚང་མ་ཆུ་ཆུ་ཞིག་རེད། ཨ་ནི་ཡོང་ནས་ང་རང་སྤུ་གུ་ཚོ་ཁ་ལག་བཟོས། ཁྱི་ཁ་ལག་བཟོས་ཚར་ཡིན། ད་ད་ག་ཚ་སྟེ་ཐབ་ཚང་གཙང་དེ་རེད་ཤག་ད་ཚང་མ་གཙང་མ་བཞག་ཡོད་དེ། གེ་སི་ད་རྟག་པར་བཅུག་གོ་ད། གེ་མན་དེ་གེ་སི་ད་ཚང་མ་གཙང་མ་གཙང་རྐྱང་བཞག་ཡོད། ད་དེ་ང་འདི་བཞིན་འདི་འདོད་ད་ང་སྤུ་གུ་ད་སྤུ་གུ་སློབ་གྲྭ་འགྲོ་ས་ལས་ཀ་པུ་ར་ཚ་ས་ནང་པུ་ར་གཙང་མ་བཟོས་པ། དེ་གད་རྒྱག་ཚེ་ད་དེ་ཊེ་བལ་ཚོ་ཡར་སྒྲིག་དགོས་རེད་ཡ། ད་ང་ད་ལྟ་འདི་ཅ་ལག་བཏང་གི་ཡོད། འདི་ཅ་ལག་ཤ་སྐམ་ཚོ་ང་པོ་སི་བཏང་ག་འགྲོ་གི་ཡོད་ཡ། འདི་ད། འདི་ནང་པུ་ར་གཙང་མ་རེད་ནི། ད་ང་རང་རུམ་རེད། ད་ང་རང་རུམ་ཡོད་ཚོ་ཤར། ག་ན་རུམ་གཙང་མ་བཟོས་ར་མ་སོང་ཡ། ང་ཏིས་ཅིན་གཙང་མ་བཟོས་གོ་བསམ་སོང་། དང་པོ་ཉིད་ལི་ཝིང་རུམ་ཚོ་ཁྱེད་ཀྱང་པ། ཡ་མི་དོ་ཧོབ་ཏོ་མེ་ལི་ན་ལ་སེ་ཡ་མ་ར་འདི་ཡང་། ད་ཤུལ་མི་ལ་འདི་རིན་ཐང་གཙང་མ་འདི་མི་འདི་ད་ཡི་དོ་འདི་ནས། ང་གཙང་མ་བཟོས། ང་འདི་ཅ་ལག་གི་པོ་སི་བཏང་ག་འགྲོ་ཡོད། ཕ་ཡ་དོང་པའི་གང་དོ། ང་འདི་པོ་སི་བཏང་དགོས་ཡོད། འདི་པོ་སི་བཏང་དགོས་ཡོད། ང་ར་གཅིག་པུ་ར་ཤ་སྐམ་བཟོས་ལ་ཏིས་དཀའ་ལས་འགྲོ་གི་འདུག་གང་ལྟར་ཨོ་ཊོ་ད་མང་པོ་ཡོད་ར། ཡིན་ནའི་བཟོས་ཐུབ་མི་འདུག་མཚམས་མཚམས། ཁ་ལ་ད་ཁ་ཚིག་ཚོང་གི་སར་ནི་ལམ་སང་ང་ཤ་དེ་ཚོ་ཉོས། ཤ་དེ་ཚོ་ལས་ཀ་པུ་ར་ཕྱིན་པ་འོང་དེ་ང་ར་གཅིག་པུ་ཡོད་ཤ། ད་ང་ཤ་རོ་ཏིས་ཏིས་ཚོང་ན་ཡང་མུ་མཐུད་ནས་ང་ར་བཙོང་དེ་ད་འོ་དེ་ཡག་པོ་ད། ལས་ཀ་ཡང་ཕྱི་དེ་འོ་ར་མི་ཁ་ཤས་ཡིན་གཅིག་ཨོ་ཌར་སླེབས་ཀྱི་འདུག་མེད་ལབ་ན་ཆོག་ཚོགས་ད་ནང་ལ་མི་ཡོད་རེད། མེད་ལབ་ན་ཆོག་ཚོགས་ད་ང་ར་བཟོས་བཙོང་གི་ཡོད་ལོ། ཨ་ནི་ཁྱོད་རང་ཚོ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ང་ཚོ་ལ་དེ་ག་རང་བཞིན་ལོ། ད་འདི་དུག་ལོག་ཨ་ལེན་པ་འོ་ཅི་དུག་ལོག་ཅིག་ལེན། ମାଟି ବର୍ଷା ଆଇଲେ ସିନା ମାଟି। ହଁ, ଆଉ ବିନ୍ସ କେମିତି ଲଗେଇବା? ମାଟି ଲଗେଇଲେ। ଏଇଟା ସବୁ ଚିରା ହେଇଛି ନା ଏମିତି ଯାକ? Fashion, fashion. ଏ ଫ୍ୟାସନଟା କି ଏଇଟା? Finally ཚར་སོང་། དུག་ལོག་སྐམ་ཚར་སོང་ད། ରିବନ୍ ପଡ଼ିଗଲା ତା। འདི། ད་འདི་དེ་དེ། ད་སྤུ་གུ་པུ་ར་སྐྱེས་ན་ཡང་ང་ལས་ཀ་ཚར་ད། སྤུ་གུ་པུ་ར་གྲ་སྒྲིག་བྱེད་ན་ལས་བུ་མོ་ར་ཚང་མ་ཞོགས་པ་སྐྲ་དང་མེ་དང་དེ་ཚོ་ལ་ཏིས་དཀའ་ལས་ཁག་པོ་འདུག་འོན་ཏེ་བུ་ལྷས་མ་རུ་ལྷ་ཤིང་མེད་ཡོད། བུ་མོ་ལྷས་མ་ལྷ་ཤིང་མེད་ལ་མི་རྒྱུ་མོ་ཤེས་ཡ་ཅང་ལྷས་མ་ལྷ་ཤིང་མེད་ཡ། སྐྲ་ཡིན་དུས་ནོར་མ་ནི་གཏམ་ཤོད་ཅིག་དང་བཏང་ཤེས་ཡོད། ད་དེ་ད་ང་ར་བུ་ལུ་ཁྲིད་གཏོང་དུས། མཚམས་ད་ཡོད་རྫུན་མ་ཅིག་མི་ནས་ཚོང་རྒྱག་ས་འགྲོ་ར་ཐག་རིང་པོ་ད་འགྲོ་མ་སྤུན་ཀྱག་བུ་མོ་མཛོད་དྲན་གྱི་འདུག་ད། ཁ་ལས་ནམ་རྒྱུན་ད་ནང་ཚང་མ་ཧུར་ཏིང་ངེ་སྐད་ཀྱང་བདེ་བོ་ར། འཇམ་ཏིང་ངེ་ང་ར་གཅིག་པུ་ལ་ར། མ་ང་བསམ་བློ་ནང་ལ་ང་ཡོད་དྲན་གྱི་འདུག་སྙིང་རྗེ་ད་ང་རྟག་པར་མཉམ་བསྡད་དེ་འོ་ར། ང་ལ་ལོ་རྟག་པར་ང་རང་ཡི་ཚོང་རྒྱག་ག་འགྲོ་འོ་ར་ཁོང་ཚོ་ཡང་བུ་ལ། ད་ད་ལོ་འགྲོ་ཡ་ར་མ་ཟེར་ཨ་བུ་དེ་ཚོ་དེ་འདྲ་ལ་སློབ་སྦྱོང་། ཁོང་ཚོ་སློབ་གྲྭ་འགྲོ་འོ་ར་འདི་སློབ་གྲྭ་ཐུ་ཤོས་ཡོད་འགྲོ་དང་ཅི་ང་ར་བསྡད་ཡིན་པ་སྙིང་རྗེ་ང་ཡོད་དྲན་འདུག་ཁོང་ཚོ་ད་ཡ། སྐྱིད་པོ་དཔེ་ཁོང་ཚོ་ཡོད་ན་ཡོད་སྐྱིད་པོ་འདུག་ང་རང་བས། ད་དེ་ང་ཆུ་དེ་རྒྱག་རྒྱུ་དེ་ང་ཚོ་གཞིས་ཆགས་ལ་ཨ་ཅག་ཞིག་ཡོད་དེ་ནང་མི་གྲོངས་ར་ཁོང་ཚོ་ཞེ་བཀུར་ར། ཨ་ནི་གོམ་པ་རྒྱག་ནི་སྦག་སྦག་བཏང་མ་ཤེས་ན་དེ་ཏེ་ཅལ། पीछे मुड़ आगे मुड़ ལ་འགྲོ་རེད་ལས་གོམ་པ་རྒྱག་ནི། ཤེས་ད་དེ། Hello guys, བཀྲ་ཤིས་བདེ་ལེགས། འདི་ད་ད་ཞོགས་པ་ལངས་ར་ད་ཨོ་ལུང་ཀྲུང་ང་ཡི་དེ། ཁྲིམས་ས་ལ་པཱ་ལགས་ཉལ་ཡོད་ར། ཨ་ནི་ཇ་ཁྱི། ང་རང་གི་ཞོགས་པ་འགྲོ་དུས་ཁྲིམས་ས་ལ་ད། དགོང་དག་པཱ་ལགས་ཕར་ཉལ་འོ་ར། པཱ་ལགས་ཇ་སྤྲད་ར་ཨ་ནི་པཱ་ལགས་མར་ལོག་ལི་རེད། ད་ཨོ་ལུང་ཀྲུང་ང་འགྲོ་དེ་དེ། འགྲོ་དུས་ཁྲིམས་ས་ལ། ང་ཚོ་དེ་ནི་མ་ད་ཆུ་ཚོད་ཡང་ན་སྐར་མ་25་འགྲོ་གོམ་པ་རྒྱབ་ཡ། ཨ་ནི་ཁྲིམས་ས་ལི་རེད། སྐར་མ་25་འགྲོ་ན་ཡ་ཨ་ནི་ང་ཚོ་ཁྲིམས་ས་འགྲམ་འགྲམ་འགྲོ་རེད། དེ་ཨོ་ལུང་ཀྲུང་འགྲོ་དེ་རེད། དེ་ཨོ་ལུང་ཀྲུང་གང་འགྲོ་ད། ང་ཚོ་ནང་། ད་འདི་ཤོར་ཀཊ་རེད་ར། ཤོར་ཀཊ་ཡིན་པའི་ཚུལ་ཡིན་དོ། ཤོར་ཀཊ་རེད། ཤོར་ཀཊ་དེ་ཡ་ཇི་ས་མང་ཁྲེར་ག་ལི་ཀྲ་མ་ཀྲ་ཚུ། ལོང་ཀཊ་འགྲོ་ན་ཡ། ལོང་རོཌ་ནས་འགྲོ་ན་མེན་རོཌ་ནས་ཕ་ནི་ནས་ཞིག་ཡ། ང་ཚོ་ཤོར་ཀཊ་འགྲོ་ཡ། ང་ཚོ་མོ་ཚང་མ་ཉི་མ་ནས་ཤོར་ཀཊ་འགྲོ་ཡ། སྤུ་གུ་ར་གོམ་པ་རྒྱག་འགྲོ་བར་དུས་ངེས་མིན་ཏེ། ཚོ་ཁྲོམ་ས་སླེབས་སོང་ད། གོམ་པ་རྒྱག་འགྲོ་ར། ང་ཚོ་ཤི་ནི་སླེབས་ཏེ། མེན་རོཌ་ཁོ་རང་ལ་རེད་ར་ཡ། ཡིན་ན་ང་ཚོ་དང་པོ་ལ་རེད། ཁོ་ཚོ་དེ་ད་ཉི་མ་15་བྱས་ན་ཁོ་ཚོ་དེ་པུ་ར་ཕི་འགྲོ་རེད། ཅི་ཟ་དེ། ང་དང་འདྲ། ཡ་ད་དེ་རིང་བཅས་ང་ཚོ་མོ་གི་གཞིས་ཆགས་ནས་ཡོད། ཨ་ནི་ང་ཚོ་ལ་ཅ་ལག་པུ་ཤ་དེ། ཨ་ལས་ཁ་ཤས་ཤིག་འདི་ཀ་མེན་ཊ་མང་བྱུང་ན་ཨེ་འདྲ་ལས་འདུག་ང་ཚོ་མོ་གོ་བ་ཡོད་ལས་དེང་སང་བི་ལོག་ནང་མཐོང་གི་མི་འདུག་ཨ་ལས་ཀྱི་ཡོད། ང་ཚོ་མོ་འགྲོ་བྱུང་ན་མོ་རང་གཞིས་ཆགས་ལས་ལས་སྤུ་གུ་བཞི་ཡོད་ར། སློབ་གྲྭ་འགྲོ་ར། ཨ་ནི་ད་ལན་འོ་ཞིག་མོ་ཚང་ལ་ཡོང་སྟོན་ཡོད་མ་རེད། ངའི་ཧས་བྷེན་ཌི་དང་ང་ལ་སྤུ་གུ་བུ་ཆེ་ཞིག་དང་ཨ་ནི་ང་ཚོ་མོ་མོ་རང་བུ་མོ་གསུམ། སློབ་གྲྭ་ལ་བཏང་དགོས་ར། འོ་ཞིག་ང་ཚོ་མོ་ག་རེ་བྱེད་ཀྱི་རེད། Good luck. ར་མེན་བྱེད་ར། ཇི་ལྟར་ནི་ཏོག་ཏོག་དང་ཇི་ལྟར་ནི། འདི་ང་ཡིན་ཧ། ང་འདི་ཞིམ་པོ་འདུག་འདི་ཁུ་བ་འདི་འོད་ཞིམ་པོ་འདུག་སེ་ཡོད། ང་ཚོ་ཨ་ནི་ང་ཚོ་ནང་མི་ཡི་ཅིག་སྤུན་ཀྱག་བུ་མོ་བཞི་ག་ཅིག་ཕེ་ཝ་རི་ཊི་ང་ཚོ་ག་ཅིག་སི་ནེག་སི་ག་རེ་ལབ་ན། དེ། དངོས་གནས་རྫུན་མ་ལ་མི་ལ་ཁྱེད་རང་ཚོ་ཡ་ཅིག་ཊ་རའི་ཅིག་ལོས་ཞིམ་པོ་ཞིག་ཡ། གཞན་དང་མ་འདྲ་རེད་ཅིག་ཧལ་དི་རམ་ལ་ཡ་ཅིག་ཀམ་ནི་ཡ་དེ། དེ་ཞིམ་ཤོས་དེ། དེ་པ་བ་དམ་ད་མང་པོ་འདུག་ཚང་མ་རྫུན་མ། ཐིག་པ། ནི་ཐིག་པ། བ་དམ་པ་ཡོད་སོ། ཨ་ཅེ་ཀ་ཅིན་ཀོ་ཨ་ལས་ནང་ག་ཅིན་ས་ར། ནང་ནས་ཀོ་ནི་ཁྱེར་ནས་སི་པེ་ཅང་ཀུ། ནང་ལ་དཔེ་མང་པོ་སྐྱེས་བཞག་ས། ནང་ལ་དཔེ་མང་པོ་སྐྱེས་བཞག་ས་ནི་སི་པེ་ཅང་ཀུ་དང་ཚང་མ་ཀོ། ད་ཐེངས་ང་པོ་ཧ་ཟེར་ཡ་ཞིག་ཊ་རའི་བྱེད་པ་དེ་པོ་ཧ་ཟེར་ཡ་ཞིག་ཊ་རའི་བྱེད་པ་དེ་ད་ང་དེ་ང་ཚོ་ཆ་ལེན་དུ་ཟེར་ཡ་ཡོད། Garlic bread ཨ་ནི་ garlic bread, garlic bread, garlic bread དེ་ལས་ཅིག་ garlic bread and biscuit. ད་ཅི་གསུམ་འདུག་ཨ་ལས་ང་ཚོ་གསུམ་ལ་གཅིག་གཅིག་གཅིག་ཡིན་ས་ཞིག་རེད། ང་རང་འདི་ཉལ་རང་ཁ་ལ། ང་ཚོ་པཱ་ལགས་ཀྱི་ཤུ་གར་མེད། ཡ་ཨ་ནི་ཁ་ལག་རེད་ཅིག་ག་རེ་བསྐོར་ཞིག་ལ་ན་ད་མོ་ཡིན་ཅེ། ད་ལོ། ཆུ་དང་ས་ང་ཚོ་ད་ཡ། ང་ཚོ་ལ་རིན་ཆེན། ཤ་ཉོས་ནས་བསྐོར་བཞག་མོ་ཡ། ད། ཤ་ལ་ནི་དེང་སང་ང་ཚོ་ཞེ་དྲག་ཤ་ཟ་ཡ་རག་གི་མི་འདུག་ག་ཅི་ན་ན་ཡ། དེར་གཅིག་མ་ནང་ལ་བེར་ང་ཚོ། པཱ་ལགས་ལག་ཆོ་ཟ་བོ་མ་རེད། ཡ། ང་ཚོ་པར་སྤང་ཚར་པཱ་ལགས་ཡ། ཞིམ་ཆ་ཚོ། ད་དེ་ང་ཚོ་དགོང་དག་ང་ཚོ་ག་ཅིག་ཁྲོམ་ས་གི་བིའུ་ཨ་འདྲ་རེད། ད་གློག་ནི་གཅིག་གཅིག་ཏུ་རེད་ག་ཡ། ད་དགོང་དག་ཨ་འདྲ་རེད། གློག་ཚང་མ། འདི་གློག་ང་ཚོ་ག་ཡོད་མ་ལྟ་ཡ། རླུང་བུ་རླུང་བུ་དཔེ་རྒྱུག་ཆར་པ་རྒྱག་ར། ཏིང་ཏང་བྱས་ཏེ། ཅེ་བེ་ལུན་ཚོང་ཡོད་དེ།